ཨོ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཨོ་ཞོགས་པ་བདེ་ལེགས་རྒན་ལགས། རྒན་བློ་བཟང་ཚེ་དཔལ་ལགས། ཨ་ནི་རྒན་དེ་རིང་ངེད་གཉིས་ད་དེང་སང་སློབ་ཕྲུག་ད་ཕྱི་ཕྱོགས་ཀྱི་སློབ་ཕྲུག་མང་པོ་ཅིག་ང་ཚོ་སྐད་ཆ་ཅིག་བཤད་ཡོང་དུས་སྐབས་སུ་ཡོད་དང་རེད་དང་ཡིན་དང་འདུག་དང་དེ་འདྲའི་བར་སྦྱར་སྟངས་ཐོག་ལ་ཨོ་ཙམ་ཨོ་ཙི་དཀའ་ལས་འཕྲད་ཀྱི་འདུག་ཨ། ངེད་གཉིས་དེའི་སྒང་ལ་ཡང་འདུག་གང་ཤེས་པ་དེ་འདི་ནས་མ་ངེད་གཉིས་གཏམ་བཤད་འདྲ་བོ་ཅིག་བྱས་པ་ཡིན་ན་སློབ་ཕྲུག་དེ་ཚོ་ཡང་ཅིག་ཤེས་ན་ཕན་ཐོགས་སྲིད་པ་རེད་བ། རེད་རེད། ཚེ་དབང་ལགས་ཏན་ཏན་རེད། ད་སློབ་ཕྲུག་འདི་ཚོ་ཡོད་དང་ཡིན་དང་རེད་དང་འདུག་དང་འདི་ཚོ་གྲངས་ལ་དཔེ་དཀའ་ལས་ཆེན་པོ་རེད་ཤག་རེད་བ། ཏན་ཏན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རྒྱུ་མཚན་དེ་ག་རེ་ཟེར་ན་ཁོང་ཚོའི་གི་སྐད་ཡིག་དབྱིན་སྐད་དང་རྒྱ་ཡིག་ལ་སོགས་པ་ད་དེ་ཚོའི་ནང་ལ་ཡོད་དང་རེད་དང་ཡིན་དང་འདུག་དེ་འདྲ་ཞེ་དྲག་དགོས་ཀྱི་ཡོད་མ་རེད། ད་དགོས་ཀྱི་ཡོད་མ་རེད། སོང་ཙང་ད་བོད་པའི་ནང་ལ་ད་ཡོད་དང་རེད་ཡིན་འདུག་མང་པོ་ཅིག་སླེབས་ཡོང་དུས་ཁོང་ཚོ་ཨོ་ཙི་ད་ནོར་བསྡད་འདུག་ག་དུས་ཡིན་ནའི། ཡིན་ནའི་རེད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 ། ཡོད་དང་རེད་ཡིན་འདུག་ལབ་ཡ་དེ་ཚོ་ད་དམིགས་བསལ་ག་འདི་འདི་ཤེས་ཀྱི་རེད་ལབ་ནས་ད་སྔོན་མ་དེ་ཚོ་མཁས་དབང་དེ་ཚོ་གི་གསུང་རྐྱང་རྐྱང་དམིགས་བསལ་དཀའ་ལས་ཁག་པོ་རང་མཐོང་ཡ། དེ་འདྲས་ཅིག་ཨོ་དཀའ་ལས་ཁག་པོ་རེད། དཔེ་ཁག་པོ་རེད། བརྡ་སྤྲོད་ཀྱི་གཞུང་དེ་ཚོ་ནང་ལོགས་ལ་ང་ཚོ་དཔེར་ན་ཕྲད་དང་དེ་ཚོ་རྒྱག་སྟངས་ནང་བཞིན་གྱི་ཅིག་སྒྲུབ་གཞི་འདྲ་པོ་ད་དེ་འདྲ་གང་ཡང་ཡོད་མ་རེད་པ། ཨོ་དེ་བྱས། ཨ་ནི་ད་དེ་འདྲས་ཡིན་དུས་ངས་ནི་དེ་ནས་མར་ཡི་གེ་བྲིས་པ་ནང་བཞིན་ཅིག་འགྲོ་ན། རེད་རེད་རེད་རེད། ད་དཔེར་ན། ཁྱེད་རྣམ་པས་གསུངས་ན་ལབ་དུས་ད་སློབ་ཕྲུག་དེ་ཚོ་གིས་ག་འདྲ་འདྲ་ལབ་དགོས་ཟེར་ན། མཚམས་མཚམས་ཉི་མ་དཔེར་ན་ཉི་མ་འདྲ་བོ་ཆ་བཞག་པ་ཡིན་ན་ཉི་མ་ཚ་པོ་རེད། ཡང་མིན་ན་ཉི་མ་ཚ་པོ་འདུག་ཡང་མིན་ན་ང་ཡི་བུ་སྨན་པ་ཡིན། ཡང་མིན་ན་ང་ཡི་བུ་སྨན་པ་རེད་ལབ་དེ་འདྲས་ཡོང་གི་འདུག་རེད་རེད། དེ་འདྲས་ཡོང་སྟངས་དང་ད་དཔེར་ན་དེའི་རིགས། ཡང་མིན་ན་བཀྲ་ཤིས་ལ་སྟ་རེ་འདུག་ཡང་མིན་ན་བཀྲ་ཤིས་ལ་སྟ་རེ་ཡོད་རེད། ད་སྤྱིར་བཏང་དེ་ཚང་མ་ང་ཚོ་ད་ཅིག་སྐད་ཆ་བཤད་བཤད་གོམས་གཤིས་ཐེབས་གོམས་འདྲིས་ཐེབས་ནས་དེ་སླེབས་ཡོང་ཡ་ཅིག་རེད་འདུག་ད་ང་ཚོ་ཡིན་ན་དེ་གང་དཀའ་ལས་མི་འདུག་ཁྱོད་ནི། རེད་རེད་ཨོ། ཨོ་དེ་བཞིན། ང་བོད་པ་ཡིན། ང་བོད་པ་རེད། ཨོ་དེ་ཚོ་སྒང་ལ་ད་ཁྱད་པར་ག་འདྲ་བྱེད་ཀྱི་རེད་ཟེར་བ། ཨ་ནི། རེད་རེད་རེད། ཁྱད་པར་འབྱེད་ཐུབ་ཀྱི་རེད་པས། ད་དེ་ཁྱད་པར་ཏོག་ཙམ་འབྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཚེ་དབང་ལགས་རེད་བ། རེད། ཁྱད་པར་ག་འདྲ་སེ་འབྱེད་དགོས་རེད་ལབ་དུས། ད་སྒང་ལ་དང་པོ་དེ་ཁྱོད་རང་གིས་ཡར་ཅིག་སྟོན་དང་ང་ལ་རེད་བ། ད་ཉི་མ་ཚ་བོ་རེད། ཉི་མ་ཚ་བོ་འདུག་ལབ་ཡ་ཞིག་འདུག་བ། ང་ཡི་བུ་སྨན་པ་ཡིན། སྨན་པ་རེད་ལབ་ཡ་འདི་ཚོའི་གྲངས་དེ་གཙོ་བོ་སློབ་ཕྲུག་ཡིན་ན་རེད། ང་རང་ཚོ་ཡིན་ན་རེད། ཅིག་དེ་བེད་སྤྱོད་འདྲ་ག་དུས་གཏོང་དགོས་མེད་ཅིག་རེད་བ། དེ་གནད་འགག་ཞེ་པོ་རེད་བསམ་གྱི་འདུག་རེད་བ། རེད། དཔེར་ན། མི་གཅིག་གིས་ཉི་མ་ཚ་བོ་རེད་གྲང་མོ་རེད་ཟེར་དྲི་བ་ཅིག་དྲིས་པ་ཡིན་ན་རེད་བ། ཨ་ནི་དེ་གི་ལན་ལ་བརྒྱ་ཆ་100ཉི་མ་ཚ་བོ་རེད་ཟེར་ཏེ། ལན་དེ་ད་ག་རང་རྒྱག་དགོས་རེད་མ་གཏོགས་ཉི་མ་ཚ་བོ་འདུག་འདྲ་བོ་དེ་ལན་འགྲོ་ས་ཡོད་མ་རེད་བ། དེ་ནས་ཡང་ཅིག་མི་ཕར་ཕྱོགས་ཅིག་གིས་ཁྱེད་རང་བསྡད་ས་ལ་གནམ་གཤིས་ག་འདྲ་འདུག་ཉི་མ་ག་འདྲ་ཚ་བོ་འདུག་པས་གྲང་མོ་འདུག་པས་ཟེར་དྲི་བ་དྲིས་པ་ཡིན་ན། འོ་དེའི་ལན་ལ་ཉི་མ་ཚ་བོ་རེད་མ་རེད་སྐད་ཆ་མ་རེད། ཉི་མ་ཚ་བོ་འདུག་གནམ་གཤིས་ཚ་བོ་འདུག་འོ་དེ་ལབ་དུས་འདུག་དེ་ལན་དེ་ཏན་ཏན་དེ་ག་རྒྱག་དགོས་རེད་བསམ་གྱི་འདུག་རེད་བ། འོ་དེ་བྱེད་དུས་རེད་དང་འདུག་དེ་གཙོ་བོ་གང་ཟག་གཉིས་སྐད་ཆ་བཤད་ཀྱི་ཡོད་ན། ཕར་ཕྱོགས་པོ་གི་གང་ཟག་གིས་ག་རེ་ཤེས་པ་འདོད་པ་དེ་དང་བསྟུན་ནས། ཨ་ནི་འདུག་བྱས་ནས་ལན་བརྒྱབ་པ་ཡིན་པས་ན། ང་ཚོ་བོད་སྐད་ནང་ལོགས་ལ་ཅིག་ཏག་ཏག་ཅིག་ཡོད་པ་འདྲ་པོ་ཅིག་དང་ཡང་ཅིག་ག་རེ་ཟེར་དགོས་རེད། ད་དེ་ཡང་ཁོ་རང་འགྲོ་སྟངས་འདྲ་ཅིག་ཏག་ཏག་ཡོད་པའི་བཟོ་འདྲ་ཅིག་སྒྲོམ་གཞི་འདྲ་ཅིག་ཡོད་རེད། དེ་འདྲ་འདྲ་པོ་ཅིག་རེད། ད་དེ་ཡིན་ན་ཉི་མ་ཚ་པོ་འདུག་སྤྱིར་བཏང་ལབ་དགོས་རེད་བ་ང་ཚོ་གི། རེད་རེད་འོང་། ཨ་ནི་ཉི་མ་ཚ་པོ་རེད་ལབ་དུས་ན་གཙོ་བོ་གི་ཉི་མའི་རང་གཤིས་འདྲ་བོ་དེ་བཤད་གི་མི་འདུག་ཉི་མའི་རང་གཤིས་འདྲ་བོ་དེ་བཤད་དགོས་དགོས་ན་རེད་ཟེར་བ། དེ་རེད་དེ་རེད། ད་དེ་རེད། ད་དེ་རིང་གི་གནམ་གཤིས་དེ་ག་འདྲ་འདུག་ཚ་པོ་རེད་གྲང་མོ་རེད་ལབ་དུས་ན་ཨ་ནི། ཚ་པོ་འདུག་གྲང་མོ་འདུག་ལབ་དུས་ནི་ཨ་ནི་ཉི་མ་ཚ་པོ་འདུག་གྲང་མོ་འདུག་ལབ་ནི། ད་དེ་མདོར་བསྡུས་བྱས་ན་དེ་གཉིས་ཀ་འགྲོ་གི་ཡོད་རེད་བ། གཉིས་ཀ་འགྲོ་གི་ཡོད་རེད། གཉིས་ཀ་འགྲོ་གི་ཡོད་རེད། གཉིས་ཀ་ང་ཚོ་བོད་སྐད་ནང་ལ་བེད་སྤྱོད་ཡོད་བསྡད་རྒྱུ་ཅིག་ཡིན་པ་ལ། ཨ་ནི་སྐབས་དོན་སྐབས་དོན་ལ་བསྟུན་ནས་བེད་སྤྱོད་བཏང་ཡ་གཅིག་རེད། དེ་གཉིས་ཁྱད་པར་དེ། སྐབས་སྐབས་ལ་བསྟུན་ནས་ཨ་ནི་རེད་དང་འདུག་ལབ་ཡ་དེ་ཨ་ནི་སྦྱར་དགོས་ཀྱི་འདུག་ཟེར་བ། དྲི་བ་གཅིག་དྲི་བ་གཅིག་བཏང་དུས་རེད་པས་ལབ་སོང་ན་རེད། འདུག་པས་ལབ་སོང་ན་འདུག་ལབ་ནས་སྦྱར་དགོས་ཀྱི་འདུག་འོ་ཡ། འོ་དེ་རེད། འོ་དེ་རེད། དེ་རེད། དེ་ལྟ་བུ། འོ་ད་དེ་འདྲའི་ཁྱད་པར་ཅིག་དགོས་མིན་ང་ཚོ་གི་ད་ཁྱེད་རང་གིས་བསམ་བློ་བཏང་མྱོང་བས། དེ་འདྲའི་འདྲ་བོ་ད་ལྟ་ཁྱད་པར་ཅིག་ཤེས་ཀྱི་འདུག་བསམ་ནས། དེ་ངས་བསམ་བློ་མང་པོ་བཏང་མྱོང་། སྤྱིར་བཏང་གི་ད་ངས་གི་ཕྱི་རྒྱལ་གྱི་སློབ་ཕྲུག་མང་པོ་ལ་སློབ་ཁྲིད་བྱས་བསྡད་དུས། ཨ་ནི་ཁོང་ཚོ་དེ་སྒང་ལ་ཏན་ཏན་དཀའ་ངལ་ཅིག་ཡོད་པ་དང་། ད་ཁོང་ཚོ་ཙམ་མ་རེད་རེད་བ། ཨ་ནི་སྤྱིར་བཏང་གི་ཅིག་བོད་ཡིག་གི་གནས་ཚད་དང་དེ་འདྲའི་ཞེ་དྲག་མེད་མཁན་མི་མང་ཆེ་ཤོས་ལ་དེ་ཏག་ཏག་ཅིག་ཡོད་མ་རེད་རེད་བ། འོ་དེ་བྱེད་དུས་དེ་སྒང་ལ་བསམ་བློ་བཏང་མྱོང་ཡོད་ལ། དེ་སྒང་ལ་ཡང་ཅིག་གང་ཟག་དང་པོ་དང་གཉིས་པ་དང་འདི་འདྲ་ལ་སྦྱར་ནས་ཡང་ཏོག་ཙམ་ཏོག་ཙམ་ཅིག་སློབ་ཕྲུག་ལ་ར་སྤྲོད་ཡ་གི་ཆེད་དུ་སློབ་ཁྲིད་བྱེད་ཡ་དང་ཅིག་གྲ་སྒྲིག་བྱེད་ཡ་དེ་འདྲ་ཡང་ཏོག་ཙམ་བྱེད་མྱོང་ཡོད། རེད་རེད། ད་འདི་ཚང་མ་གཙོ་བོ་ག་རེ་ཟེར་ན་ང་ཚོ་སྐད་ཆ་མང་པོ་ཞིག་མང་པོ་ཞིག་ནས་གོམས་འདྲིས་ཐེབས་ཡོང་ཡ་ཅིག་རེད་འདུག་བ། འདི་ཚོ་ཚང་མ། འོ་དེ་ཡིན་དུས་ན། དེ་རེད་དེ་རེད་དེ་རེད་དེ་རེད། ད་ང་ཚོ་བོད་པ་འདྲ་བོ་ཆ་མཚོན་པ་ཡིན་ན་འདི་ད་སོ་སོའི་གི་མཆུ་དང་ལྕེ་གཉིས་ཨ་ནི་ད་ཅིག་གོན་པ་ནང་བཞིན་གྱི་ད་གོམས་དེ་འཇུག་ཅིག་རེད་ཟེར་བ། རེད་རེད་རེད། འོ་དེ་ལྟ་བུ་ཟེར། ད་ཡིན་ན་ཡང་ང་ཚོ་སློབ་མ་གཞན་མི་བོད་པ་མ་ཡིན་པའི་ད་སྐད་ཡིག་གཉིས་པ་སྦྱོང་མཁན་ཅིག་ཡོད་ར། ང་ཚོ་ཕྱི་རྒྱལ་ལ་སོགས་པ་གི་བོད་ཡིག་སྦྱོང་དགོས་ར་བ། རེད་རེད། འོ་དེ་ཁོང་ཚོ་ད་ཅིག་བཤད་ཡག་གི་གོམས་གཤིས་ཟེར་ན་མི་འདུག་བཤད་ཡག་གི་གོམས་གཤིས་དང་ཁོར་ཡུག་དེ་ཚོ་མེད་པ་སོང་ཙང་ཨ་ནི་དེ་ཚོའི་སྒང་ལ་རང་བཞིན་གྱི་ནོར་ཡོང་གི་འདུག་ནོར་དེ་རེད་དེ་རེད་དེ་རེད། ཆེན་པོ་ཆགས་དེ་རྗེས་ལ་ཁོ་རང་ཚོ་གི་དེ་བེད་སྤྱོད་བཏང་དུས་ན་ཁ་ཐུག་ཁོ་རང་མཚམས་ཡོད་ཡོད་ས་དེ་ན་ཡོད་རིགས་འདྲ་བོ་དེ་ན་ཨ་ནི་མིན་རིགས་མེད་རིགས་མིན་རིགས་ལ་སོགས་པ་འདྲ་མི་འདྲ་སྐྱེ་ཡོང་དུས་དེ་ཁོང་ཚོ་དེ་ཁྱད་མཚར་ཆགས་འདུག་སོང་ཙང་དེ། འོ་ངས་ནི་དེ་གསལ་བོ་ཆགས་ན་བསམ་ཟེར་བ། རེད་རེད། ད་ཚེ་དབང་ལགས་ད་ལྟ་དེ་སྒང་ལ་ཡང་ཁྱེད་རང་གིས་ད་ལྟ་འདི་ཞིག་འདུག་བ། དེ་སྒང་ལ་ད་ལྟ་དེ་ག་རེ་ཡོད་རེད་ལབ་ཡ་ཅིག་བྲིས་འདུག་བ། དེ་ཡང་ཏོག་ཙམ་ཅིག་བེད་སྤྱོད་བཏང་སྟངས་དེ་ཡང་ཏོག་ཙམ་བསམ་བློ་གཏོང་དགོས་ཡ་ད་ཅིག་རེད་ཤག་བསམ་གི་འདུག་ད་དུང་དེ་སྒང་ལ་ཡག་འདུག་བསམ་སོང་བ། དེ་རྗེས་ལ་སླེབས་ཀྱི་ཡོད་བསམ་སོང་། ཡོད་རེད་ཡོད་རེད། ཨོ་ཡ། ཨོ་ཨ་ནི་འགྲོ་གི་འདུག་འགྲོ་གི་འདུག་ད་ང་ཚོ་འདི་ནས་ག་རེ་བྲིས་ཡོད་རེད་ཟེར་ན། ངས་ནི་དྲི་བ་དེ་དག་ལ་སྣང་ཆུང་དང་སླ་བོ་འཛིན་པའི་ནོར་འཁྲུལ་ནས། བོད་པའི་མཆུ་ལྕེ་ལྡན་པའི་དགེ་རྒན་ལས་དང་པོ་བ་ཚང་མས་གཅིག་མཐུན་དུ་བྱེད་ཀྱི་ཡོད། གུས་པས་ཀྱང་ནོར་འཁྲུལ་དེ་དག་གི་ཁྲོད་ནས་ཤེས་ཚོར་མྱོང་གསུམ་བྱུང་བའི་སྙིང་དོན་དུ་རྙེད་པ་ནི། བོད་སྐད་ཡིག་ལ་གཙོ་བོར་དམིགས་པའི་ཕྱི་རྒྱལ་སྐད་ཡིག་ཞིབ་འཇུག་པ་དང་། ལྷག་པར་སྐད་ཡིག་ཞིབ་འཇུག་པ་རྒན་ཀརྨ་འཕྲིན་ལས་དངོས་གྲུབ་ལགས་ཀྱིས་ཟེར་བ། ལགས་ཀྱིས་བོད་པའི་བརྡ་སྤྲོད་པའི་གཞུང་དུ་ཡོད་རེད། ཡོད་རེད། ཡིན་འདུག་སོགས་ཀྱི་བཀོལ་སྤྱོད་བྱེད་སྟངས་གསལ་ཁ་མེད་པ་དང་། ལེགས་བཤད་ལྗོན་དབང་སོགས་ཀྱིས་བོད་སྐད་ཡིག་གི་བརྒྱ་ཆ་50 60་ཙམ་ལས་མི་མཚུངས་པ་གསུངས་པ་དེ་ཡིན་ཟེར་ར། རེད་རེད། ད་དེ་དེ་འདྲ་ཅིག་གསུངས་རེད་ཟེར་ཏེ་ད་མི་དགོས་ཀྱི་ཁེ་མི་འདུག་ཨ། དེ་ད་ང་ཚོ་འགྲོ་དགོས་ཡག་གི་ཚིག་ད་དཔེར་ན་ཡོད་རེད་ཡིན་འདུག་དེ་ཨ་ནི་ལྡོག་ཚིག་དེ་ལས་ལྡོག་པ་མིན་མེད་མི་འདུག་མ་རེད། ཡོད་ས་རེད། ཡོད་རྒྱུ་རེད། ཡོང་མདོག་ཁ་པོ་རེད། ད་དེ་ཚོ་མང་པོ་ཅིག་འདུག་ཨ་ང་ཚོ། དེ་ཚོ་ཚང་མ་ང་ཚོ་ཅིག་ཐེ་ཚོམ་གྱི་ཚིག་དཔེར་ན་ཐེ་ཚོམ་སྐྱེ་ཡོང་དུས་ན་ཨ་ནི་ཡོད་ས་རེད། ཕལ་ཆེར་ཡོད་ཀྱི་རེད། ཡོང་མདོག་ཁ་པོ་འདུག་ལ་དེ་ཚོ་སྦྱར་དགོས་གོ་ས་རེད་བ། དེ་ག་འདྲ་ཡིན་ན། དེ་ད་ག་རེད། ད་ལྟ་ཚེ་དབང་ལགས་ད་ལྟ་ཡོད་རྒྱུ་རེད། ཡོད་ས་རེད། ཡོད་མདོག་ཁ་པོ་རེད། དེ་ཚོ་ཕལ་ཆེར་ཐེ་ཚོམ་གྱི་ད་ལྟ་སྒྲུབ་ཕྱོགས་ཀྱི་ཚིག་རེད་དོ་བ། སྒྲུབ་ཚིག་སྒྲུབ་ཚིག་དེ་ནས་ཡང་དེ་ནང་བཞིན་གྱི་ཨ་ནི་དགག་ཕྱོགས་ཀྱི་ཐེ་ཚོམ་གྱི་ཚིག་ཡང་དེ་ནང་བཞིན་ཡོད་ཆོག་རེད་བ། དཔེར་ན་ཡོད་ས་རེད་ལབ་དུས་ན་ང་ཚོ་ཁ་ཐང་ཡོད་ས་རེད་ལབ་དགོས་མ་རེད་བ། དེ་ཁ་ཐང་ཡོད་ས་རེད་ལབ་གི་མ་རེད། ཡིན་ན་ཡང་ད་ཡོད་པ་དེ་ངས་ཀྱི་མཐོང་ཡོད་མ་རེད་བ། ཡོད་པ་དེ་ངས་ཀྱི་མཐོང་མེད་དུས་ཨ་ནི་མི་གཞན་པ་གཅིག་གིས་ཨ་ནི་ཕ་གི་ལ་ཅིག་སྒང་གི་ཁང་པ་དེའི་ནང་ལོགས་ལ་ཚེ་དབང་ལགས་ཡོད་ས་རེད་པས་ཟེར་སྐད་ཆ་དྲིས་ཡོང་དུས་ཨ་ནི་ངས་ཡོད་པ་མཐོང་ཡོད་མ་རེད། དངོས་སུ་མཐོང་ཡོད་མ་རེད། ཡིན་ན་ཡང་ངས་ཀྱི་ཚོད་ཚོད་འདྲ་བོ་ཅིག་ཕལ་ཆེར་ཡོད་ས་རེད་ལབ་ཡ་ཅིག་ཡོད་རེད་བ། ཐེ་ཚོམ་གྱི་ངང་ནས་རེད་བ། ངས་ཐག་ཆོད་པོ་གང་ནས་ལབ་ཐུབ་ཀྱི་ཡོད་མ་རེད་བ། འོ་དེ་བྱེད་དུས་ཨ་ནི་ཅིག་ཐེ་ཚོམ་གྱི་ཚིག་འདྲ་བོ་དེ་དུས་ཚོད་དེ་འདྲའི་ཅིག་གི་སྒང་ལ་ཨ་ནི་དངོས་སུ་མ་མཐོང་བ་དང་ཐག་མ་ཆོད་པའི་སྐབས་དེ་འདྲའི་གི་སྐབས་ལ་ཨ་ནི་ཚོད་ཚོད་ཀྱི་སྒང་ནས་ལབ་ཡ་འདྲ་བོ་ཅིག་ཡིན་ས་རེད་ཕལ་ཆེར། དེ་དེ་འདྲས་ཅིག་ཡིན་ཏེ་ཐེ་ཚོམ། དཔེར་ན་མི་དེ་གི་ཧ་མ་གོ་བ་སོ་སོའི་གི་ཐེ་ཚོམ་ངང་ནས་ཕར་ཅིག་མི་དེ་ལ་སྒོར་མོ་1000 ཡོད་པ་མ་མཐོང་བ་ཡིན་ན་ཡོད་ས་རེད་བསམ་ནས་ཕར་སྒྲོ་བཏགས་པ་འདྲ་བོ་དང་ཐེ་ཚོམ་ཟ་ནས་ཕར་བཤད་པ་འདྲ་བོ་རེད་འདུག་འོ་དེ་ རེད་རེད། ཚང་མ་ཐེ་ཚོམ་གྱི་སྒང་ནས་མར་བཤད་དགོས་ས་རེད་ཟེར་ར། ཡོད་ས་མ་རེད། ཡོད་རྒྱུ་མ་རེད། ཡོད་མདོག་ཁ་པོ་ཐེ་ཚོམ། དོགས་ཚིག་གི་ཆ་རྣམས་ལ་མཁས་པ་དང་དགེ་རྒན་མང་པོས་ཐ་ཚིག་དང་། བྱ་བའི་ཚིག་རྒྱན། བྱ་བའི་ཚིག་གྲོགས་སོགས་སུ་བསྒྱུར་གྱི་ཡོད། ད་དཔེར་ན་མཐའ་ལ་བྲིས་ཡ་རེད་དོ། དཔེར་ན་ཡོད་མ་རེད། ཡོད་རེད། བྱ་བ་གི་བྱ་བའི་གི་ཚིག་རྒྱན་དེ་ཚོའི་སྒང་ལ་འགྲོ་གི་འདུག་དེ་བཞིན་དུ་ཀརྨ་འཕྲིན་ལས་ རེད་རེད། དངོས་གྲུབ་ལགས་ཀྱིས་ཡིན་ས་རེད། ཡིན་རྒྱུ་རེད། ཡིན་མདོག་ཁ་པོ་སོགས་ལ་གནས་སྟངས་དང་ཉེ་རིང་གི་དབྱེ་བ་ཡོད་པ་སོགས་ཆེ་བ་ཁོ་བོས་གང་ངེས་པ་རྣམས་དང་། ད་དཔེར་ན་ཐག་རིང་པོ་དང་ཐག་རིང་བ་དང་ཐུང་བ་ཉེ་བ་དེ་ཚོའི་སྒང་ནས་ཡང་དེ་དབྱེ་བ་ཕྱེ་འཇོག་ཡོད་ས་ར། རེད་རེད་རེད། དེ་གཅིག་བོད་སྐད་ཡིག་ལ་ཤ་ཞེན་ཆེ་བའི་རྒན་ཨེ་མི་ལོ་ལོ་མང་པོ་ལོ་ངོ་མང་པོའི་རིང་ཡོད་རེད། ཡིན་འདུག་ལ་ཞིབ་འཇུག་གནང་བའི་ཡིག་ཆ་དང་གྲོས་མོལ་གྱི་གནད་དོན་དེ་བཞིན་གུས་པའི་སློབ་ཁྲིད་བརྒྱུད་རིམ་ཁྲོད་དུ་ངོས་འཛིན་ཐོབ་ཅིང་གནད་ལ་སྨིན་པའི་བྱེད་སྒོ་ཁག་རིམ་པས་ཡིག་གཟུགས་སུ་འགོད་རྒྱུ་ཡིན། ད་དེ་ནས་རྗེས་ལ་ད་ཚང་མ་ཧ་གོ་གི་རེད་བསམ་གི་འདུག་ར། རེད་རེད། དཔེར་ན་ཉེ་རིང་གི་ཆ་འཇོག་སྟངས། ཐག་ཉེ་བོ་དང་ཐག་རིང་པོ་བྱས་ནས་ཆ་འཇོག་སྟངས། ད་དབྱིན་ཇི་ཡིན་ན་ང་ཚོ་ག་ལབ་ག་འདྲ་ལབ་དགོས་རེད། ག་རེ་ཉེ་རིང་ལ་ཡིན་པས། ཨོ་ད་དཔེར་ན་དབྱིན་ཇི་ཡིན་ན་AM དེ་I ལ་འཇོག་གི་འདུག I རྗེས་ལ་འགྲོ་བ་དང་ཟེར་བ། IM ལབ་དགོས་རོ། ཨ་ནི་R དེ་V གི་རྗེས་ལ་འགྲོ་དགོས་རེད་ཟེར། VR ལ་འགྲོ་རོ། དེ་རེད་རེད། སྒྲུབ་བྱེད་བསྟན་པའི་བརྡ་སྤྲོད་ཡོད་ཙང་ད་ཁོང་ཚོ་དེ་ལ་བརྡ་སྤྲོད་ཡོད་དུས་ན་འཁྲུལ་བ་འདྲ་བོ་གང་ཡོང་གི་མ་རེད། ལས་སླ་བོ་ཆགས་བསྡད་ཡོད་རེད། ད་ང་ཚོ་སྐད་ཡིག་གཉིས་པ་སྦྱོང་མཁན་ཞིག་གིས་དབྱིན་སྐད་སྦྱོང་དུས་ལབ་དགོས། ད་དབྱིན་སྐད་སྦྱོང་དུས་སྒྲུབ་བྱེད་དེ་དག་ལ་བརྟེན་ནས་ཡོང་གི་ཡོད་རེད་བ། དཔེར་ན་IM ལ་ད་སྒྲུབ་བྱེད་རེད་རེད། ཁོང་ཚོ་དེ་ཚོ་ལ་བརྟེན་ནས་སྦྱོང་དུས་ན་ཨ་ནི་གོམས་ཆ་ཡང་ཐེབས་འགྲོ་གི་རེད། ད་རང་བཞིན་གྱིས་དང་པོ་ཁོ་རང་ནས་དེ་སྒྲུབ་བྱེད་དེ་རེད་རེད། ག་ལེ་ག་ལེ་སྦྱང་འགྲོ་དུས་གོམས་ཆ་ཐེབས་འགྲོ་གི་རེད། རེད་རེད། ཁྱེད་རང་གིས་དེ་ངེད་ཀྱི་འཁྲུལ་བ་འདྲ་བྱུང་སོང་ན་ཁྱེད་རང་གིས་དེ་མུ་མཐུད་ནས་ཁ་ཐུག་བཤད་ཨ། སྐད་ཡིག་གི་ཨ་ནི་གཤིས་ཀ་ལ་དེ་འདྲ་སྒྲུབ་བྱེད་གཏིག་ཆོག་པ་ཨེ་ཡོད་ཀྱི་རྩིས་བཅོལ་བ་ཡིན་ན་རྙེད་རྒྱུ་ཡོད་རེད་པས་ཟེར་ན་རྙེད་རྒྱུ་མེད་པ་མ་ཟད་མཛུབ་མདུང་རིང་བའི་གཞུང་ལུགས་ནི་ཡོད་མ་རེད་ཟེར་བ། འོ། མཛུབ་མོ་སྟོན་ནས་ད་གཞུང་ལུགས་ཀྱི་ཡོད་རེད་ཟེར་ན་ཡོད་མ་རེད། ད་དཔེར་ན་ང་ཚོ་འདི་ལྟ་བུ་རེད། ད་ནི་ནང་བསྟན་སྲིད་བྱུས་ཁང་དང་ནི་སློབ་ཁྲིད་བྱེད་སྟངས་དེ་ད་ཐབས་ལམ་དང་སྐོར་ཡུལ་དེ་འདྲའི་སྒང་ལ་འགྲོ་འོ་ར། ཨ་ནི་ཨོ་དེ་འདྲའི་སྒང་འགྲོ་དགོས། དེ་སྐོར་ཡུལ་བྱེད་མཁན་གྱི་ཨ་ནི་ལམ་སྟོན་པ་རྒན་ཨེ་མི་ལགས་ཀྱི་ཡོད་ར། རྒན་ཨེ་མི་ལགས། ཨོ་ཁོང་གིས་བསྒྲིགས་པའི་ད་ཡིག་ཆ་དེ་ཚོའི་ནང་ལ། ཉེ་རིང་ཆ་ལ་འཇོག་པ། སྤྱི་སྒེར་ཆ་ལ་འཇོག་པ། ཨ་ནི་ཚོར་མི་ཚོར་ཆ་ལ་འཇོག་པ་སོགས་ཡོད་པ་ལས་དང་པོ་ནི་ཉེ་རིང་གི་ཆ་ལ་འཇོག་པ་ཟེར་བ། ད་དཔེར་ན་འདི་ལྟ་བུ་རེད། ང་ཡི་བུ་ཨེམ་ཆི་ཡིན། ང་དང་བུ་གཉིས་ཐག་རིང་པོ་རེད། ཐག་ཐུང་ཐུང་རེད། ང་ཡི་བུ། ཨེམ་ཆི་ཡིན། ང་ཡི་བུ་ཨེམ་ཆི་ཡིན། ང་ཡི་བུ་ཨེམ་ཆི་རེད། ད་དེ་དང་པོ་དེ་ཏོག་ཙམ་ཐག་ཉེ་བ་མེད་འགྲོ། དང་པོ་དེ་ཏོག་ཙམ་ཐག་ཉེ་བོ་འདུག་སྤྱིར་བཏང་དེ་གཉིས་གཅིག་པ་འདྲ་བོ་རེད་འདུག་ད་ངའི་བུ་ཨེམ་ཆི་ཡིན། གཅིག་པ་རེད། གཅིག་པ་རེད་ཨང་། ཨོ། གཅིག་པ་འདྲ་བོ་ཆགས་འགྲོ་གི་འདུག་ཉེ་རིང་། ད་ལྟ་བ་འདི་ནི། ད་དེ་གཉིས་ཀྱི་སྐོར་ཤེས་ཡོད་རེད་ད། དེ་ལས་དང་པོ་ནི་ཨ་མ་ཞིག་གིས་མི་གཞན་ལ་སོ་སོའི་བུ་ཡི་ཁྱད་ཆོས་ཤིག་འདོད་པའི་ཚོར་བ་དང་ཟེར་བ། སྤོབས་པ་ཡོད་པའི་རྣམ་པ་མཐོང་ནུས་ལ། གཉིས་པ་ལ་ནི་ཚོར་བ་དེ་ཙམ་མེད་པར་སྤྱིར་བཏང་གི་ཨེམ་ཆི་ཡིན་པའི་གནས་ཚུལ་བཤད་པ་ཙམ་དུ་སྣང་། རྒྱུ་མཚན་དེས་རྐྱེན་པས་ཀྱི་ཡིན་དང་རེད་གཉིས་པོ་བེད་སྤྱོད་བྱེད་པའི་ཚེ་གང་བཤད་པ་དེ་གཙོ་བོ་མིན་པར་ག་འདྲ་ཤོད་ཀྱི་ཡོད་མེད་དེ་གཙོ་བོ་འཛིན་གྱི་རེད། ངའི་བུ་ཨེམ་ཆི་ཡིན་ལབ་དུས་ན་ད་ཏོག་ཙམ་ཐག་ཉེ་བོ་ཡོད་པ་འདྲ་བོ་སྟོན་དགོས་རེད་ཟེར་བ། ངའི་བུ་ཨེམ་ཆི་རེད་ལབ་དུས་ཏོག་ཙམ་ཐག་རིང་བ་འདྲ་བོ། ཚོར་བ་དེ་ཙམ་མེད་པ་འདྲ་བོ། སྤྱིར་བཏང་གི་ཨེམ་ཆི་ཡིན་པའི་གནས་ཚུལ་བཤད་པ་ཙམ་རེད། ཉེ་རིང་གི་ཆགས་སྟངས་དེ་འདྲ་ཡིན་ས་རེད། ད་དེ་སྤྱིར་བཏང་གི་མི་ཟེར་ཡ་དེ་ད་སོ་སོ་ལྟ་སྟངས་ལོགས་ཀ་རེད་བ། རེད། ད་ངས་བསམ་ན། ངེད་ཀྱི་བུ་ཨེམ་ཆི་ཡིན་ལབ་པ་ཡིན་ན། བོད་སྐད་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མེད་ལྟ་ཡ་རེད་བསམ་གྱི་འདུག་རེད་བ། ག་རེ་ཡིན་ཟེར་ན། ངའི་བུ་ཨེམ་ཆི་རེད་ལབ་དུས་དཔེར་ན་ཁྱེད་རང་གི་བུ་ ག་རེ་ཡིན་ཟེར་གི་མ་རེད་བ། སྤྱིར་བཏང་གི་དྲི་བ་གཏོང་སྟངས་རེད་བ། ཁྱེད་རང་གི་བུ་སུ་ཡིན་ལབ་གི་མ་རེད་བ། ཁྱེད་རང་སུ་ཡིན་ལབ་གི་རེད་མ་གཏོགས་ཁྱེད་རང་བུ་སུ་ཡིན། ཁྱེད་རང་བུ་ག་རེ་ཡིན་དེ་འདྲ་ཟེར། བོད་སྐད་ནང་ལ་སྤྱིར་བཏང་གི་སྐད་ཆ་བཤད་པའི་འགྲོས་དང་བསྟུན་པ་ཡིན་ན། ཁྱེད་རང་བུ་སུ་རེད། ག་རེ་རེད། དེ་འདྲའི་དྲི་བ་དྲི་གི་རེད་མ་གཏོགས་ཁྱེད་རང་བུ་ག་རེ་ཡིན། ཁྱེད་རང་ག་རེ་ཡིན་དེ་འདྲ་ལབ་ནི་ཡིན་ལབ་ཡ་དེ་སྤྱིར་བཏང་གི་གང་ཟག་དང་པོ་དང་དེ་འདྲ་ལ་རྒྱག་གི་རེད་མ་གཏོགས་གང་ཟག་གཉིས་པ་དང་དེ་འདྲ་ལ་དྲི་བ་གཏོང་དུས་ཞེ་པོ་ཞེ་པོ་རྒྱག་གི་མ་རེད། རེད་བ། སྐབས་རེ་སྐབས་རེ་ད་ཡོད་སྲིད་གི་རེད་མ་གཏོགས། ཡིན་ན་དེ་ངའི་བུ་ཨིན་ཇི་ཡིན་ལབ་དུས། དངོས་གནས་བྱས་ན་ཅིག་སྐད་ཆ་བཤད་སྟངས་ཀྱི་འགྲོས་དང་དྲི་བ་དྲི་སྟངས་ཀྱི་འགྲོས་དང་དེ་འདྲ་བལྟས་པ་ཡིན་པས་ན། ངའི་བུ་ཨིན་ཇི་རེད་ལབ་ཡ་དེ་བོད་པའི་སྐད་ཆའི་འགྲོས་དང་མཐུན་ཆེ་ཤོས་དེ་དེ་རེད་བསམ་གྱི་འདུག་རེད་བ། རེད་རེད་རེད་རེད། དེ་ཡང་ང་ཡང་འཐད་པ་ཡོད། དེ་ནས་ད་ཚོར་སྣང་ལ་སྦྱར་ནས་ད་ཅིག་ཚོར་བའི་དབང་གིས་འདྲ་མི་འདྲ་ཅིག་ཡང་ལབ་ཡ་ད་དེ་འདྲ་ཅིག་ལབ་ཡ་ད་ཡོད་རེད་པས་ཟེར་ན་ཡོད་རེད་ད་ཡིན་རེད་བ། ཡང་ཚོར་བ་ཉེ་རང་གི་སྟེང་ནས་དེ་འདྲ་བཤད་པས་ན་ཡང་ཁོ་ཚོར་བའི་གི་འདྲེན་ནས་དེ་འདྲ་ཡོད་ཆོག་གི་རེད། དེ་མ་རེད་ཟེར་མི་འདུག་ཟེར་བ། འོ་དེ་རེད། ད་དཔེར་ན་སྤྱི་དང་སྒེར་ལ་འཇོག་སྟངས་དེ་རེད། དཔེར་ན་དེ་རིང་ཉི་མ་ཚ་པོ་འདུག་ཉི་མ་ཚ་བོ་རེད། དེ་རིང་ཉི་མ་ཚ་བོ་འདུག་ལབ་ན་འགྲིག་གི་འདུག་དེ་ད་ དེ་འགྲིག་གི་འདུག་དེ་འགྲིག་གི་འདུག་ཉི་མ་ཚ་བོ་རེད་ལབ་ན་འགྲིག་གི་འདུག་དཔེར་ན་ཉི་མའི་རང་གཤིས་དེ་ཚ་བོ་རེད་ལབ་གི་ཡོད་རེད། དེ་ལ་ནི་རེད་རེད། གི་མི་འདུག་བསམ་གི་འདུག་ངས། ད་དེ་ལ་ག་རེ་ལབ། ད་དེ་འདི་རེད་འདུག་རྒན་ཚ་བོ་ད་ད། དེ་རིང་ཉི་མ་ཚ་བོ་འདུག་ད་དེ་རིང་ཉི་མ་ཚ་བོ་རེད་ལབ་ཡ་ཅིག་ཡོད་རེད་བ། དེ་འདི་ཡིན་ས་རེད། ཕལ་ཆེར་ཉེ་རང་གི་ཆ་ལ་སྤྱི་སྒེར་གྱི་ཆ་ནས་འཇོག་ཡ་ཅིག་ཡོད་རེད་བ། དེ་གཉིས་ཀྱི་སྒང་ནས་ད་ལྟ་དེ་དཔེ་གཉིས་ཀྱི་སྒང་ནས་ཉེ་བ་དང་རིང་བ་གི་ཆ་དེ་བཞག་ཐུབ་ཀྱི་འདུག་ག་འདྲ་བཞག་ཐུབ་ཀྱི་འདུག་ལབ་དུས། དེ་རིང་ཉི་མ་ཚ་བོ་འདུག་ལབ་དུས། ཁོ་རང་གིས་ཚ་བོ་ཡིན་པ་དེ་དངོས་སུ་མྱོང་ཡོད་རེད། རེད་བ། དངོས་སུ་མྱོང་ཡོད་དུས་ཐག་ཉེ་བ་རེད་ཁོ། དེ་རིང་ཉི་མ་ཚ་བོ་འདུག་ལབ་དུས་ད་ཉི་མ་ཚ་བོ་ཉི་མའི་གི་འོད་དེ་ཚ་བོ་ཡོད་པ་དེ་ཁོ་གི་རེག་བྱ་གི་མྱོང་ནས་ནི་ཁོ་ཉི་མ་ཚ་བོ་འདུག་ལབ་ཐུབ་ཀྱི་རེད། རེད་རེད། ད་ཉི་མ་ཚ་བོ་རེད་ལབ་པས་ན་ཉི་མ་དེ་སྤྱིར་བཏང་གི་ཁོ་ཚ་བོ་ཡིན་པ་ཅིག་གོ་འགྲོ་དུས་སྤྱི་ཡོངས་འདྲ་བོ་སྐད་ཆ་ཡིན་དུས་དེ་ཐག་ཉེ་བོ་སྐད་མ་རེད། རེད་བ། དེ་ཉེ་དུས་ཉེ་རང་ཟེར་དེ་ཁོ་སྤྱི་དང་སྒེར་ཆ་ནས་ཡང་ཏོག་ཙམ་འགྲོ་ཡ་ཡོད་རེད་ལབ་ཡ་ཅིག་རེད་བ་མཉམ་དུ། འོ་དེ་འདྲ་འདྲ་བོ་ཅིག་མིན་འགྲོ། ཨོ་དེ་འདྲ་ཡིན་ས་རེད། དཔེར་ན་ད་ཁྱེད་རང་དེ་རིང་དངོས་སུ་ཕྱི་ལོགས་ལ་ཐོན་ཉི་མ་ཚ་བོ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཁྱེད་རང་གིས་ཚོར་བ་དེ་མྱོང་ཡོད་རེད་བ། ཚ་བའི་གི་ཚོར་བ་དེ་མྱོང་ཡོད་པ་སོང་ཙང་ཚོར་བ་འདུག་ཟེར་ལབ་ཀྱི་རེད། སྤྱིར་བཏང་གི་ད་ཉི་མ་དེ་ཚ་བོ་རེད། ཉི་མ་དེ་གྲང་མོ་རེད། ཉི་མ་དེ་བཏང་སྙོམས་གཅིག་པ་རེད་ལབ་འདི་པ་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་རེད་ལབ་ཀྱི་རེད། ཉི་མའི་གི་རང་གཤིས་དེ་ཚ་བོ་རེད་ལབ་ཀྱི་རེད། དེ་ལྟ་བུ་ད་དེ་ཞེ་དྲག་ཤེས་དགོས་ཡ་དེ་མི་འདུག་བསམ་གི་འདུག་རེད་རེད། ད་ཚོར་མི་ཚོར་གྱི་ཆ་ལ་འཇོག་སྟངས་སུ་ད་ཧ་གོ་མ་གོ་དེ་ལབ་དགོས་རོ། རེད་རེད་རེད། བཀྲ་ཤིས་ལ་སྟ་རེ་འདུག་བཀྲ་ཤིས་ལ་སྟ་རེ་ཡོད་རེད། དེ་རེད། ད་དེ་བཀྲ་ཤིས་ལ་སྟ་རེ་འདུག་ལབ་དུས་ཙམ་ལ་ཁོས་མངོན་སུམ་དོད་པོ་མཐོང་ཡོད་རེད་བ་ཁོ། ད་དེ་ཅིག་ཀློག་ད་མཁན་གི། ཨོ་ད་དེ་ད་ག་རང་རེད། ཁྱེད་རང་གི་ཤེས་འཇོན་ད་ག་རང་རེད། དཔེར་ན་དངོས་སུ་མཐོང་ནས་བརྗོད་པ་ཡིན་ན། ཨ་ནི་འདུག་ལབ་གི་རེད། གཞན་ལས་ཐོས་པ་སོགས་ཨ་ནི་ཤེས་པ་ལྟ་བུའི་ཁྱད་པར་ཡོད་ན། ཨ་ནི་དབང་པོའི་ཚོར་མི་ཚོར་གྱི་ཁྱད་པར་འབྱེད་གི་རེད། དཔེར་ན། ཡོད་རེད། ཡོད་རེད། ཡོད་རེད་སོགས་ཀྱི་ཁྱད་པར་ཤེས་པར་གྱིས་ཟེར་བ། དེ་ལྟར་དབྱེ་བ་དགོས་པ་ནི་ཡིན་དང་རེད། ཡོད་དང་མེད། འདུག་དང་མི་འདུག་སོགས་དབྱིན་སྐད་ཀྱི་བརྡ་སྤྲོད་བཞིན་སྦྱོར་ཐུབ་ཀྱི་མེད་པའི་རྒྱུ་མཚན་གྱིས་ཡིན། དཔེར་ན། ཡིན་ལྟ་བུ་ནི་མི་སྣ་དང་པོ་དང་རེད་ལྟ་བུ་མི་སྣ་གཉིས་པ་དང་གསུམ་པ་ལ་སྦྱོར་དགོས་པ་ཡིན་ན། ང་བོད་པ་རེད་ཅེས་མི་སྣ་དང་པོ་ལ་སྦྱོར་གྱི་ཡོད། ཁྱེད་རང་འཕགས་པ་ཡིན་ད་ཞེས་འཁྲབ་སྟོན་སོགས་ཀྱི་སྐབས་སུ་སྦྱོར་སྲོལ་ཡོད་པའི་བྱ་བའི་ཚིག་རྒྱན་གྱི་སྦྱོར་སྲོལ་དེ་ནི་དབྱིན་སྐད་ཀྱི་སྦྱོར་སྲོལ་དང་ཐུན་མོང་མ་ཡིན་པ་ཡིན། འོ་དེ་ད་དཔེར་ན། རེད་ད་མི་ད་ལབ་ཡ་དེ་ཚོ། རྡོག་རྡོག་ད་ལབ་ཡ་དེ་རེད་འདུག་རེད་མི་འདུག་ལབ་གི་ཡོད་རེད། འདུག་དེ་གཅིག་པ་ཆགས་བསྡད་ཡོད་རེད། ད་དེ་དག་ཧ་གོ་གི་རེད་དམ། མི་སྣ་དང་པོ་ལ་ག་རེ་བྱེད་དགོས་མིན། གཉིས་པ་ག་རེ་བྱེད་དགོས་མིན། གསུམ་པ་ག་རེ་བྱེད་དགོས་མིན་འདུག་དཔེར་ན་ང་རང་སྐོར་བཤད་གི་ཡོད་ན། མང་ཆེ་ང་ཚེ་དབང་ཡིན། ང་གཅིག་གཅིག་བྱེད་ཡིན། ཨ་ནི་ང་ལ་བསྡད་བསྡད་ཡོད་ལབ་ན་ཡག་པོ་འདུག་ཨ་ནི་ངས་ཀྱི་ཁྱེད་རང་ལ་ཅིག་བཤད་ཀྱི་ཡོད་ན། བློ་བཟང་ཚེ་དཔག་ཁྱེད་རང་སློབ་སྦྱོང་ཡག་པོ་འདུག་སྤྱོད་པ་ཡག་པོ་འདུག་རིག་པ་སྤྱང་པོ་འདུག་ལབ་ཀྱི་རེད་བ། རེད་རེད་རེད། ད་ངས་ཀྱི་ཁྱེད་རང་མི་སྣ་གསུམ་པ་སྐོར་བཤད་པ་ཡིན་ན། ཨ་ནི་ཁྱེད་རང་ཁོང་སློབ་སྦྱོང་ཡག་པོ་ ག་རེ་ལབ་གི་རེད། ཡོད་རེད་ལབ་གི་རེད། ཁོང་སློབ་སྦྱོང་ཡག་པོ་ཡོད་རེད། ད་ངས་ཧ་གོ་བ་ཡིན་ན་ཁོང་སློབ་སྦྱོང་ཡག་རེད་རེད། ཡོད་རེད་ཟེར། ཨོ་ཡོད་དེ་རེད། ལྟ་བུ་ཅིག་ལབ་པ་ཡིན་ན་ཡང་ཞེ་དྲག་འཁྲུག་ས་རང་མ་འཁྲུག་པ་ཐབས་ཅིག་དེ་ཁེ་ཕན་འདུག་ཨ། འདུག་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 ཨོ་དེ་བྱས་ད་དེ་རེད་དེ། ཁྱེད་རང་བོད་པ་ཡིན་པས་དྲི་བ་བཏང་སོང་ན་ང་བོད་པ་ཡིན་ལབ་གི་རེད། ད་ནི་རྒན་ཁྱེད་རང་གིས་གང་ནས་ལབ་པ་ན་གི་རེད། ཁྱེད་རང་སློབ་ཕྲུག་ཡིན་པས་ལབ་སོང་ན་གང་ནས་ང་སློབ་ཕྲུག་ཡིན་ལབ་གི་རེད། ཨོ་དེ་ལྟ་བུ་རེད་ད། དྲི་བ་བཏང་སྟངས། རེད་རེད། ཨོ་དེ་འགྲིག་གི་འདུག་ད་ང་དྲི་བ་གཅིག་ཡོད། ང་ཁ་སང་བག་སུས་ལ་སླེབས་སོང་། ང་ཁ་སང་བག་སུས་ལ་སླེབས་ཡིན། དེ་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད། ག་རེ་བྱས་ནས་དེ་གཉིས་ཀ་ ཁྱད་པར་ཡོད་རེད། ག་རེ་བྱས་ནས། ང་ཁ་སང་བག་སུས་ལ་སླེབས་སོང་ལབ་ཡིན་ན་རེད་བ། སྤྱི་བཏང་གི་གོ་སྟངས་འདྲ་བོ་བྱས་དེ་ན་ལ་ཨ་ནི། ཁྱེད་རང་གི་འཆར་གཞི་འདྲ་བོ་ཞེ་པོ་མེད་པ་བྱས་ནས། ཁྱོད་རང་དེ་མིན་ཡར་མར་འགྲོ་ཞོར་ཅིག་ལ་ཨ་ནི་འདུག་སེ་སླེབས་སོང་བ་འདྲ་བོ་ཅིག་དེ་འདྲ་ཅིག་སྒང་ལ་གོ་གི་རེད། ད་ང་ཁ་སང་བག་སུས་ལ་སླེབས་ཡིན་ལབ་ན། ཁྱོད་རང་ཅིག་རྐང་བཙུགས་ནས་རེད་བ། བག་སུས་ལ་ཅིག་ད་ཕྱིན་པ་འདྲ་བོ་དེ་འདྲ་ཅིག་ལ་རེད་བ། ཨ་ལས། དེ་གཉིས་ཀྱི་ཁྱད་པར་གཅིག་དེ་རེད། ཡིན་ན་ཡང་ད་དེ་ཚིག་གྲུབ་འགྲོ་སྟངས་ཀྱི་ཆ་ནས་རེད་བ། ཚིག་གྲུབ་འགྲོ་སྟངས་ཀྱི་ཆ་ནས། དངོས་གནས་བྱས་ན་ང་ཁ་སང་བག་སུས་ལ་སོང་ཡིན་ལབ་ཀྱི་རེད་བ། ཡིན་ན་ང་ཁ་སང་བག་སུས་ལ་སླེབས་ཡིན་ཟེར་དུས་ཡང་དུ་སྐབས་རེ་སྐབས་རེ་ཕར་ཕྱོགས་ཀྱི་དྲི་བ་ལ་དཔག་པའི་ལན་རྒྱབ་སྟངས་དེ་འདྲའི་དེ་ཚིག་གྲུབ་དེ་ཡོང་ཆོག་གི་རེད་བ། རེད། འོ་ད་ངས་ཁྱད་པར་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་ཏོག་ཙམ་མེད་འགྲོ་བསམ་སོང་། ད་དཔེར་ན་ང་ཚོ་སོང་འདུག་མི་འདུག་རེད་མ་རེད་ལབ་དེ་ཚོ་ཚང་མ་ལ་མིང་ཅིག་བཏགས་ན་ག་འདྲ་བཏགས་དགོས་བ་ན། ག་ཚོད་ལ། ཡིན་འདུག་རེད་མི་འདུག་ལ་སོགས་པ་ཅིག་ཡོད་ར། ད་ང་ཚོ་ད་ལྟ། རེད་རེད་རེད། དེ་ཚོ་ཚང་མ་མིང་ཅིག་བཏགས་པ་ཡིན་ན་མིང་དེ་ག་བཏགས་དགོས་ན། ད་དེ་སྤྱིར་བཏང་གི་ངས་བསམ་ན་འདི་འདྲ་འདྲ་བོ་ཅིག་མིན་འགྲོ་བསམ་སོང་། ད་ལྟ་རྟགས་འཇུག་ནང་ལོགས་ལ་མཐའ་སྦྱར་འོག་མའི་མིང་དོན་ལས་ལབ་ཡོད་རེད་བ། མཐའ་སྦྱར་བ། མཐའ་སྦྱར་འོག་མའི་མིང་དོན་ལས་ཨ་ནི་དོན་དག་མང་པོ་ཅིག་སྟོན་ཐུབ་ཀྱི་རེད་ཟེར་ཡག་གི་ཚིག་ཅིག་ཡོད་རེད། དེ་ག་རེ་བཤད་པ་རེད་ལ། ག་རེ་དཔེ་ག་རེ་བཞག་ཡོད་རེད་ལབ་ན། དཔེར་ན་ཤར་ཕྱོགས་སུ་འགྲོ། དཔེར་ན་འགྲོ། རེད་བ། ཡོད། འདུག་ད་དེ་ཚོ་མཐའ་ལ་སྦྱར་ཡག་གི་ཚིག་ཅིག་ཡོད་རེད་བ། འོ་དེ་ཚོ་ལ་མཐའ་སྦྱར་ཟེར་བྲིས་ཡོད་རེད་བ། ད་དེ་ག་རེ་ཁྱད་པར་སྟོན་གྱི་འདུག་ཟེར་དུས། བཀྲ་ཤིས་ཤར་ཕྱོགས་ལ་ཟེར་བཞག་ཡོད་རེད་ད། ད་དེ་གི་མཐའ་ལ་ག་རེ་སྦྱར་ཡ་དེ་གི་ཚིག་གྲུབ་ཧྲིལ་པོ་གི་དོན་དག་ལ་དཔེ་འགྱུར་བ་ཤུགས་ཆེན་ཆེན་པོ་ཐེབས་ཀྱི་རེད་ལབ་རེད། བཀྲ་ཤིས་ཤར་ཕྱོགས་ལ་འདུག་ལབ་ན། རེད་བ། ཨ་ནི་འདུག་ལབ་ཡས་ཀྱི་ཚིག་དེ་ལ་བརྟེན་ནས། ཨ་ལས་བཀྲ་ཤིས་ལབ་ཡས་དེ་ཤར་ཕྱོགས་ལ་ཡོད་ས་རེད་བ་བསམ་ས་ཅིག་བཀྲ་ཤིས་ཤར་ཕྱོགས་ལ་འགྲོ་ལབ་ན་འགྲོ་ལབ་ཡས་ཀྱི་ཚིག་དེ་ལ་བརྟེན་ནས། ཡང་གོ་བ་གཅིག་བཀྲ་ཤིས་ཤར་ཕྱོགས་ལ་ཡོད་རེད། བཀྲ་ཤིས་ཤར་ཕྱོགས་ལ་མི་འདུག་ཡོད་མ་རེད། རེད་བ། འོ་དེ་འདྲ་ལབ་ཡོང་དུས། མཐའ་སྦྱར་ཡག་གི་ཚིག་དེ་ལ་བརྟེན་ནས། ཚིག་གྲུབ་ཀྱི་དོན་དག་དང་ཅིག་གནས་ཚུལ་མང་པོ་ཅིག་འགྱུར་བ་འགྲོ་གི་ཡོད་དུས། དེ་ཚོ་ལ་ཡང་རྟགས་འཇུག་གི་གཞུང་དེ་དང་ང་ཚོས་འགྲེལ་ག་ཚོད་ཡག་བལྟ་ཐུབ་པ་ཡིན་ན་རེད་བ། ཨ་ནི་མཐའ་སྦྱར་ཟེར་ནས་མིང་ཅིག་ཡོད་རེད། དེ་ཡིན་དུས་ཡང་ང་ཚོས་དེ་ལ་འགྲེལ་བལྟ་ཐུབ་པ་ཡིན་ན་ཡང་ཅིག་བརྡ་སྤྲོད་ཀྱི་གཞུང་དང་ནང་ལོགས་ལ་ཡོད་དེ་ཅིག་གི་ཐ་སྙད་ཅིག་ཡང་ཡིན་པ་བྱས། ཨ་ནི་དེ་ཚོ་ཡང་འགྲེལ་བ་འདྲ་བོ་ཅིག་བལྟས་ནས་དེ་ཆགས་ཀྱི་ཡོད་ན་དེ་ཏོག་ཙམ་ཡག་པོ་མིན་འགྲོ་བསམ་སོང་། འོ་ཡ། འོ་ཡ་ཡ་འགྲིག་འདུག་ཚོད་པ་དེ་ངེད་གཉིས་དེ་རིང་ད་ག་རང་མཚམས་བཞག་དགོས་ར། རེད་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 ཨང་། འོ་ཡ་ཡ།